རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་14 ཕྱི་མ་དང་། ཕྱི་ལོ་2024 ལོའི་ཟླ་བ་དྲུག་པའི་ཚེས་21 རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རིང་རེས་གཟའ་པ་སངས་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་ས་ལྡི་ལི་བརྒྱུད་ཨ་རིར་ཞབས་པུས་སྨན་བཅོས་ཆེད་ཆིབས་ཐོན་མཛད་ཡོད་པ་རེད། ད་རིང་ཕྱི་ཚེས་21 རེས་གཟའ་པ་སངས་ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14 པ་ཆེན་པོ་མཆོག་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་ནས་རྒྱལ་ས་ལྡི་ལི་བརྒྱུད་ཨ་རིར་ཆིབས་ཐོན་མཛད་སོང་། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ད་ལན་ཨ་རིའི་ནང་གི་ཆིབས་ཐོན་གཙོ་བོ་དེ་ཞབས་པུས་སྨན་བཅོས་ཆེད་ཡིན་པ་རེད། མཛད་རིམ་རགས་ཟིན་ལྟར་བྱས་པ་ཡིན་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སང་ཉིན་ཕྱི་ཚེས་22 ཉིན་རྒྱལ་ས་ལྡི་ལི་ནས་སུད་སི་གྲོང་ཁྱེར་ཛུ་རིག་ཏུ་ཆིབས་བསྒྱུར་གྱིས་ཡུལ་དེ་ལ་ཡར་བཞུགས་ཞག་མཛད་རྒྱུ་རེད་འདུག་ལ། ཕྱི་ཉིན་ཕྱི་ཚེས་23 ཉིན་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་འབྱོར་བྱུང་གི་ཡོད་པ་རེད། འདི་སྐོར་ལ་བྱང་ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་ནི་སུད་སི་གི་ཛུ་རིག་ནས་ད་21 ལ་མར་སང་ཉིན་ཕེབས་ཀྱི་ཡོད་རེད་པ། རྡ་རམ་ས་ལ་ནས་ཨ་ནི་སུད་སི་ཛུ་རིག་ནས་ཨ་ནི་དེ་ཨ་རིའི་ནིའུ་ཡོག་འཁྲིས་ཀྱི་མངའ་སྡེ་ནིའུ་ཇར་སི་གི་གནམ་ཐང་ཅིག་ལ་ཡ་ཆིབས་བསྒྱུར་གནང་གི་ཡོད་རེད། ད་ཕལ་ཆེར་ཞོགས་ཀའི་ཆུ་ཚོད་9 པ་10 པ་ཆགས་མདོག་ཁ་པོ་རེད། ད་ལྟའི་ཆ་ལ་ཡ། ཨ་ནི་དེ་ནས་ཤར་རྒྱག་མར་ནིའུ་ཡོག་གྲོང་ཁྱེར་ནང་ལ་བཞུགས་གནས་མགྲོན་ཁང་ད་ལྟ་པཱག་ཧ་ཡེ་ཊི་ད་ག་རང་རེད། སྤྱི་མཐུན་ཚོགས་པའི་གསལ་བསྒྲགས་ནང་དེ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ད་གོང་ས་མཆོག་རྒྱུན་རིང་པོ་ཅིག་ཨ་རིའི་ནང་ལ་ཞབས་སོར་མ་འཁོད་པ་སོང་ཙང་མི་མང་མང་པོས་ཨ་ནི་ཕེབས་བསུ་ལ་ཡ་ད་ཞུ་ཡག་གི་ད་ག་རེ་ཟེར་དགོས་རེད། ཞེ་པོ་ཅིག་གི་ངང་སྒུག་ཆེན་པོ་རེད་པ་ཞིག་བྱེད་བཞིན་པའི་སྒང་རེད་ཤག་སྤྱི་མཐུན་ཚོགས་པ་ལ་འབྲེལ་བ་ཞུ་མཁན་བྱུང་ཤག་དོན་གཅོད་ལས་ཁུངས་ལ་འབྲེལ་བ་ཞུས་སོང་། ཨ་ནི་ང་ཚོས་ཕེབས་བསུ་ཕེབས་མཁན་སུ་ཡོད་པ་ཡིན་ནའི་དགའ་བསུ་ཡོད་ཞུས་ཡོད་རེད། ཨ་ནི་གཞི་རྩའི་ད་ལྟ་བར་ཕེབས་བསུ་ཞུ་དུས་ཅིག་སྲུང་སྐྱོབ་རེད། ཨ་ནི་ཨ་རིའི་གཞུང་གི་འབྲེལ་ཡོད་ཁག་ལ་བཀའ་མོལ་གནང་དགོས་ཡ་དེ་གས་ཚང་མ་ལོག་དེ་ད་འབྲེལ་ཆགས་ཨ་ནི་སྐུ་ཚབ་དོན་གཅོད་མཆོག་ནས་ཕ་གིར་བཀའ་མོལ་གནང་ཡོད་རེད། སྐུ་ཚབ། ཨམ་ཆི་ད་ལྟ་ཕར་ད་ད་རིང་ཨ་མི་རི་ཀ་ཞབས་སོར་འཁོད་གནང་ཡ་ག་ས་ད་ལྟ་ཕར་ཆིབས་གནང་ཡ་རེད། དེ་ནས་ཕེབས་ལམ་ལ་ཡ་ཛུ་རིག་ལ་ཉི་མ་གཅིག་སྐུ་ངལ་གསོས། དེ་ནས་སང་ཉིན་ཕར་དེ་ཕྱི་ཉིན་ནས་ཕར་ཨ་མི་རི་ཀ་ཆིབས་གནང་བྱས་ནིའུ་ཡོག་ལ་ཡང་གཤགས་བཅོས་གནང་ཡ་རེད། དེ་ཡིན་དུས་ད་ལྟ་ཨེམ་ཆིས་གསུང་ཡ་བྱས་པ་ཡིན་ན་བདུན་ཕྲག་གསུམ་ནང་ལོགས་ལ་ཞབས་གོམ་སྐྱོན་ཐུབ་ཡ་གི་དེ་འདྲ་ཅིག་གི་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་གང་མགྱོགས་མགྱོགས་ཅིག་ད་དེང་སང་འཕྲུལ་ཆས་དང་སྨན་དང་དེ་ཚོ་ད་ཡག་ཐག་ཆོད་ཡོད་རེད། དེ་ཡིན་པའི་སོང་ཙང་སྔོན་མ་དང་འདྲ་གི་ཡོད་མ་རེད། ཨ་ནི་གང་མགྱོགས་པོ་ཅིག་ཚར་ཡ་དང་གང་མྱུར་མྱུར་ཅིག་རྒྱལ་བ་རིན་པོ་ཆེ་སྐུ་ངལ་སྐུ་གཟུགས་གསོས་ནས་ཚུར་ད་ཕ་གིའི་མཛད་རིམ་འདི་ཚོ་དམིགས་བསལ་ད་ལྟ་གང་ཡང་འགྲིག་ཡོད་མ་རེད། ད་ལྟ་འདི་རྒྱལ་བ་རིན་པོ་ཆེ་སྐུའི་འཕྲོད་བཞེས་རང་མ་གཏོགས་ཅིག་གི་ཨ་ནི་གཞན་པ་ད་ལྟ་དམིགས་བསལ་གང་འགྲིག་ད་ག་རེ་བྱུང་གི་ཡོད་པ་ཡིན་ནའི་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསོ་གི་གསོ་གི་ཨ་ནི་ཁོང་ཚོ་རེ་འདུན་སུ་ཡོང་གི་འདུག་དེ་ལ་དཔག་པའི་གི་ཨ་ནི་སྐབས་དེ་དུས་དྲུང་ཆེ་རྣམ་པ་ཚོས་དགོངས་སྐོར་ཞུས་བྱས་ཐག་གཅོད་ཀྱི་རེད་ཟེར་ཞུ་ཡ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ག་གལ་གནམ་ཐང་བར་དུ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གཙོས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་རེད། ད་ག་ནང་བཞིན་སྲི་ཞུའི་ལས་བྱེད་རྣམ་པ། ལྷག་པར་དུ་ས་གནས་བོད་མི་མང་ཚོགས་ནས་ཕེབས་སྐྱེལ་ཟབ་མོ་ཞུས་གནང་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་ལན་ཨ་རིའི་ནང་དུ་ཆིབས་བསྒྱུར་དེ་བཞིན་ལོ་བདུན་གྱི་རྗེས་སུ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། རྩ་བའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནང་ལ་ཡང་ཐོག་མར་ཕྱི་ལོ་1979 ལོ་ལ་ཡང་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་ཉིན་གུང་ཙམ་ལ་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་ཡོད་པ་དང་། སྐབས་དེར་ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་ཀྱིས་ཕེབས་བསུའི་སྣེ་ལེན་ཞུས་འདུག། གཟའ་འཁོར་འདིའི་ནང་ལ་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཁལ་མེ་ཀོལ་མཆོག་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་ཨ་རིའི་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་ཆེས་མཐོའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་ཆེད་ཕེབས་ཀྱིས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་སྟེང་གི་མི་ཚང་མར་འགྲོ་བ་མི་གཅིག་གྱུར་ཡིན་ལ། ཐོབ་ཐང་ཡང་འདྲ་མཉམ་ཡོད་སྐོར་བཀའ་སྩལ་ཞིང་། ཆོས་ལུགས་དང་ལམ་སྲོལ་གྱི་སྐད་ཆ་མེད་པར་གོ་ལ་འདི་བདག་བཟུང་བརྒྱབ་དགོས་པ་མ་ཟད། གོ་ལ་འདིའི་སྟེང་གི་མི་རྣམས་ཞི་བདེ་དང་བདེ་སྐྱིད་ལྡན་པའི་ངང་མཉམ་གནས་ཡོང་རྒྱུ་ནི་ང་ཚོའི་དམིགས་ཡུལ་རེད་ཅེས་ཀྱི་བཀའ་སློབ་ཕེབས་ཡོད་པ་རེད། We are same human being. We all have same right. And this world belongs to humanity. We should take care this world. World, irrespective of what religion, what tradition, people of the world should be peaceful, happy. That's our goal. ལྷག་པར་དུ་སྐུ་ཚབ་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ནས་གཏན་འབེབས་གནང་བའི་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་འཆར་སྤྱན་འབུལ་ཡང་ཞུས་ཡོད་པ་རེད། གཟིམ་ཆུང་གི་མཇལ་ཁ་གྲུབ་མཚམས་བོད་མིའི་སྒྲིག་འཛུགས་ནས་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ལ་ཆེ་བསྟོད་སྣེ་ལེན་གྱི་གཞུང་འབྲེལ་མཛད་སྒོ་ཞིག་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚོགས་ཡོད་པ་རེད། གནས་ཚུལ་རྒྱས་པར་ཟླ་བ་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་མིའི་སྒྲིག་འཛུགས་ནས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨ་རི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་ཆེས་མཐོའི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ལ་ཆེ་བསྟོད་སྣེ་ལེན་གྱི་གཞུང་འབྲེལ་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་དང་། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུའི་ལས་བྱེད་རྣམ་པ། ས་གནས་བོད་མི་སོགས་ལྷན་ཞུགས་ཀྱིས་བཞུགས་སྒར་དུ་ཕེབས་པའི་སྐུ་མགྲོན་ཁོང་རྣམས་ལ་དགའ་བསུ་ཞུས་ཡོད་པ་རེད། So thank you very much. བསམ་བློ་གི་ཨ་ནི་ཕྱག་ཤུགས་ཆེན་པོ་ཞིག་བརྡབ་རོགས་གནང་། ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་བྱེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་ལོ་ངོ་7་གྱི་རྗེས་སུ་ཕེབས་ཡོད་སྐོར་གསུངས་ཤིང་། ཐེངས་འདིའི་ཨ་རི་གྲོས་ཚོགས་འོག་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཀལ་མེ་ཀོལ་མཆོག་དང་། ཨ་རི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་ཨ་རི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་དེའི་ནང་ཡོད་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་གྷེག་རི་མིགས་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་མཱ་རི་ཡ་ནེཊ་མི་ལར་མིགས་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་ནི་ཁོལ་མེ་ལོ་ཊ་ཀིས་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་མི་བེ་ར་མཆོག་གིས་གཙོས། གྲོས་ཚོགས་འཐུས་མི་རྣམ་པའི་བཟའ་ཟླ་དང་ལས་བྱེད་རྣམ་པ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། དགའ་བསུ་དང་དྲན་རྟེན་ཕྱག་རྟགས་རེ་ཕུལ་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་ཨ་རི་གྲོས་ཚོགས་གོང་འོག་གཉིས་ནས་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་འཆར་གཏན་འབེབས་གནང་ཡོད་པ་དང་། ཁྲིམས་འཆར་དེ་ཨ་རི་གཞུང་གི་ཁྲིམས་སུ་ལག་བསྟར་ཡོང་སླད། ཨ་རི་སྲིད་འཛིན་མཆོག་གིས་མཚན་རྟགས་གང་མྱུར་བསྐྱོན་པའི་རེ་སྒུག་བྱེད་བཞིན་ཡོད་པ་གསུངས་ཡོད་པ་རེད། Now we are waiting for President Joe Biden to sign this into an act and make it into a law in the next few days. མཛད་སྒོའི་ཐོག་ཨ་རི་གྲོས་ཚོགས་འོག་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཀལ་མེ་ཀོལ་མཆོག་གིས། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་གནད་དོན་ཐོག་ཐེ་བྱུས་བྱེད་བཞིན་ཡོད་པར། ཨ་རི་གཞུང་ངོས་ནས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ལ་རྒྱ་ནག་གཞུང་གིས་ཐེ་གཏོགས་མི་ཡོང་བ་བྱ་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། ལྷག་པར་དུ་སྐུ་ཞབས་ཁོང་གིས་ཨ་རི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་གི་བཞུགས་སྒར་དུ་འཚམས་གཟིགས་འདི་ལ་རྒྱ་ནག་གཞུང་ནས་ངན་སྐུལ་གྱི་ཡི་གེ་ཞིག་འབྱོར་བའི་དེའི་ནང་། བོད་དེ་བཞིན་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་ལུགས་བཤད་པ་དེ་ནི་བདེན་པ་མིན་པའི་གསལ་སྟོན་དང་སྦྲགས། ཉེ་ཆར་ཨ་རི་གྲོས་ཚོགས་གོང་འོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གཏན་འབེབས་ཟིན་པ་དེའི་ནང་། བོད་ལ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག། ངོ་བོ་ལྡན་ཡོད་ལ། བོད་མི་རྣམས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་གསལ་ཡོད་སྐོར་གསུངས་ཡོད་པ་རེད། མ་ཟད་ཁྲིམས་འཆར་དེའི་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གིས་བོད་དོན་ལ་འཁྱོག་བཤད་བྱེད་བཞིན་པ་ཁ་གཏད་གཅོག་རྒྱུའི་ནུས་པ་ཆེ་རུ་གཏོང་གི་ཡོད་པ་གསུངས་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ཨ་རི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་དང་ད་ལྟ་གྲོས་ཚོགས་འོག་མའི་འཐུས་མི་ལས་ཐོག་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་དུ་བཏང་དང་གཏོང་བཞིན་པར་སྐྱོན་བརྗོད་དང་སྦྲགས། ཨ་རི་གཞུང་ནས་ཁྲིམས་སུ་མགྱོགས་མྱུར་གཏན་འབེབས་གནང་རྒྱུ་ཡིན་པའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་དེ་བཞིན་ ཨ་རི་གཞུང་མང་གཉིས་ལ་བོད་ཀྱི་གནད་དོན་ཐོག་གོ་རྟོགས་དང་རྒྱུས་མངའ་ཟབ་པོ་ཡོད་པ་རྒྱ་ནག་གཞུང་ལ་བརྡ་ལན་སྤྲད་ཀྱི་ཡོད་ཅེས་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཟབ་ཞིང་རྒྱ་ཆེ་བའི་དགོངས་གཞི་དང་། འཇིག་རྟེན་ཀུན་ལ་སྨན་པའི་བྱམས་བརྩེའི་བསླབ་བྱ་གཙོ་བོ་བྱས་པའི་མཛད་རྗེས་མཐའ་དག་དུས་ཡུན་རིང་པོར་གནས་རྒྱུ་ཡིན་པ་གསུངས་ཡོད་པ་མ་ཟད། རྒྱ་ནག་གཞུང་ལ་འགྱུར་བ་ཆེན་པོ་ཞིག་ཏན་ཏན་ཡོང་རྒྱུ་ཡིན་པ་བརྡ་ལན་གནང་སོང་། དེའི་མཚུངས་གྲོས་ཚོགས་འཐུས་མི་སྐུ་ཞབས་Gregory Meeks མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་Jim McGovern མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་Mariannette Miller-Meeks མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་Nicole Malliotakis མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་Ami Bera མཆོག་བཅས་ནས་ཀྱང་བོད་དོན་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་སྐུ་མགྲོན་ཁོང་རྣམ་པ་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལ་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་ས་གནས་བོད་མི་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་ལ། སྐུ་མགྲོན་ཁོང་རྣམ་པས་ཉིན་དེར་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་རྣམ་པ་དང་མཇལ་འཕྲད་ཡང་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལན་ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་བཞུགས་སྒར་དུ་ཕེབས་པ་འདི་ནི། ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཐུན་མོང་ནས་བོད་དོན་ལ་གཅིག་མཚུངས་ཀྱི་རྒྱབ་སྐྱོར་གནང་གི་ཡོད་པ་མངོན་ཐུབ་ཅེས་དང་། འཚམས་གཟིགས་འདིའི་བརྒྱུད་ནས་རྒྱ་ནག་གཞུང་ལ་ཡང་བརྡ་ལན་ཤུགས་ཆེ་སྤྲད་ཡོད་པ་གསུངས་འདུག་ཡང་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་Cyril Ramaphosa མཆོག་སླར་ཡང་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་ནང་ལ་མི་རིགས་དབྱེ་འབྱེད་ཀྱི་དུས་ཡུན་དེ་མཚམས་ཆད་པ་ནས་བཟུང་སྟེ། རྒྱལ་ཁབ་དེ་བཞིན་མང་གཙོ་སྲ་བརྟན་ཅན་དང་རིག་གཞུང་དང་སྐད་རིགས། ཆོས་ལུགས་སྣ་ཚོགས་པ་ཞི་བདེའི་ངང་མཉམ་གནས་བྱེད་བཞིན་ཡོད་པ་འདི་ནི་རྒྱལ་ཁབ་གཞན་ལ་མིག་དཔེ་ཡོད་པ་ཞིག་ཡིན་ཅེས་བསྔགས་བརྗོད་དང་སྦྲགས། སྲིད་འཛིན་ཁོང་གི་དབུ་ཁྲིད་འོག་ལ་ལྷོ་ཨ་ཧྥེ་རི་ཀའི་མང་ཚོགས་སྤྱི་དང་ལྷག་པར་དུ་ཁྱོད་གཞན་མི་མང་ཚོ་ལ་གཟིགས་སྐྱོང་གང་ཐུབ་ཡོང་བའི་ཐུགས་སྨོན་མཛད་འདུག་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡང་རྒྱ་གར་གྱི་སྲིད་འཛིན་ལྕམ་སྐུ་དྲོ་པ་ཏི་མུར་མུ་མཆོག་དགུང་ལོ་66ལ་ཕེབས་པའི་སྐྱེས་སྐར་ལ་འཚམས་འདྲི་དང་སྦྲགས། སྲིད་འཛིན་མཆོག་སྐུ་ཁམས་གསལ་ཐང་དང་བདེ་སྐྱིད་ལྡན་པ། དེ་བཞིན་གནའ་བོའི་རྒྱལ་ཁབ་འདི་ཡི་དབུ་ཁྲིད་ཀྱི་ལས་འཁུར་ཐོག་ལ་ལམ་ལྷོང་ཡོང་བའི་ཐུགས་སྨོན་ཡང་མཛད་ཡོད་པ་རེད། ཡང་ཟླ་བ་འདིའི་ཚེས་16ཉིན་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་འགྲོ་བ་མིའི་ཐོབ་ཐང་སྐོར་གྱི་གྲོས་མོལ་ཐེངས་39པ་དེ་རྒྱ་ནག་གི་གྲོང་སྡེ་ཁྲུང་ཆིང་དུ་ཚོགས་ཡོད་པ་དང་། གྲོས་མོལ་དེ་མ་ཚོགས་གོང་སྟེ་ཕྱི་ཚེས་13ནས་15བར་ཡུ་རོབ་མཐུན་ཚོགས་ཀྱི་ཚོགས་མི་རྣམ་པ་བོད་ཀྱི་རྒྱལ་ས་ལྷ་ས་དང་ཉིང་ཁྲི་ས་ཁུལ་དུ་གཏན་འཇགས་སློབ་གྲྭ་དང་གྲོང་སྡེ་ཁག་རིག་གཞུང་དང་ཆོས་ཕྱོགས་ཀྱི་བསྟི་གནས་ཁག་དེ་བཞིན་བཙོན་ཁང་བཅས་སུ་གཟིགས་སྐོར་དུ་ཕེབས་འདུག་གཟིགས་སྐོར་གྲུབ་མཚམས་སུ་ཡུ་རོབ་མཐུན་ཚོགས་ཀྱི་ཚོགས་མི་རྣམ་པས་སློབ་གྲྭ་ཁག་གི་ནང་ལ་སྐད་ཡིག་ཤན་སྦྱར་གྱི་སློབ་ཁྲིད་དང་། བོད་མིའི་རང་དབང་དང་མི་རིགས་ཀྱི་ངོ་བོ། ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པ། དེ་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་གི་སྐུ་ཚབ་གང་མང་བོད་དུ་གཟིགས་སྐོར་དུ་ཕེབས་བཅུག་དགོས་པའི་དགོངས་ཚུལ་བཏོན་གནང་འདུག་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་ལ་འགྲོ་བ་མིའི་ཐོབ་ཐང་སྐོར་གྱི་གྲོས་མོལ་ཐོག་ལ་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་རྣམ་པས་རྒྱ་ནག་ནང་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་རང་དབང་། བཙན་དབང་གི་ངལ་རྩོལ་བསྒྱུར་བཀོད། ཁྲིམས་ཀྱི་རང་དབང་སོགས་ཀྱི་གནད་དོན་ཐོག་ལ་བློ་འཚབ་ཡང་བཏོན་ཡོད་པ་རེད་འདུག་ལྷག་པར་དུ་བོད་དོན་དང་འབྲེལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་གཙོ་བོར་བྱས་པའི་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཁག་རྒྱ་ནག་གཞུང་ངོས་ནས་ཐེ་བྱུས་མེད་པའི་ཐོག་ནས་ངོས་འཛིན་ཞུ་རྒྱུའི་རང་དབང་སྤྲོད་དགོས་པ་དང་། སྒོ་ཤེས་རབ་རྒྱ་མཚོ་ལགས་དང་བཀྲ་ཤིས་རྡོ་རྗེ་ལགས་ཐེ་བའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གང་མྱུར་གློད་གྲོལ་དགོས་པ་ནན་སྐུལ་གནང་འདུག་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་འགྲོ་བ་མིའི་ཐོབ་ཐང་སྐོར་གྱི་གྲོས་མོལ་དེ་བཞིན་ཡུ་རོབ་ཕྱི་འབྲེལ་ལས་དོན་ཞབས་ཞུའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་འཛིན་སྐྱོང་འགན་འཛིན་གཞོན་པ་ལྕམ་སྐུ་པའུ་ལ་པེམ་པ་ལོ་ནི་ལགས་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཚོགས་པ་དང་ཚོགས་འདུའི་ལས་དོན་འགན་འཛིན་ཤན་བོ་གིས་སྣེ་ཁྲིད་ཡོད་པ་དང་། ཡུ་རོབ་མཐུན་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁག་གི་སྐུ་ཚབ་རྣམས་ཟུར་ཉན་དུ་བཅར་འདུག་རྒྱ་ནག་གི་སྲིད་བློན་ལི་ཆང་ནེའུ་ཙི་ལན་དང་ཨོ་སི་ཀྲེ་ལི་ཡ་སོ་སོར་སླེབས་པའི་སྐབས། ཡུལ་དེའི་བོད་མི་མང་ཚོགས་ནས་ངོ་རྒོལ་སྐད་འབོད་གནང་འདུག་དེ་ཡང་རྒྱ་ནག་གི་སྲིད་བློན་ལི་ཆང་ཉེ་ལམ་ཕྱི་ཚེས་13ཉིན་ནེའུ་ཙི་ལན་གྱི་གྲོང་ཁྱེར་ཨོག་ལན་དུ་སླེབས་པ་དང་བསྟུན། ས་གནས་བོད་མི་གཙོ་བོར་གྱུར་པའི་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་དགོས་སྐོར་གྱི་ཞི་བའི་ངོ་རྒོལ་གནང་འདུག་དེ་མཚུངས་རྒྱ་ནག་གི་སྲིད་བློན་ལི་ཆང་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཁེན་བྷ་རར་འབྱོར་ཡོད་པ་དང་བསྟུན། ཕྱི་ཚེས་17ཉིན་ཨོ་གླིང་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་ཨོ་གླིང་བོད་དོན་ལྷན་ཚོགས། ས་གནས་ཀྱི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་རྣམས་ནས་ཨོ་གླིང་གྲོས་ཚོགས་ཀྱི་ཚོགས་ཁང་མདུན་དང་། དེ་ནང་བཞིན་ཡུལ་དེར་གནས་འཁོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་འདུག་པ་དང་། སྐད་འབོད་ཀྱི་ལས་འགུལ་འདིའི་ནང་ལ་ཡང་ཐའེ་ཝན་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་སོགས་རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་གདུག་རྩུབ་མནར་གཅོད་མྱོང་མཁན་དང་རྒྱ་རིགས་དམངས་གཙོ་དོན་གཉེར་བ་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད་འདུག་ཞི་བའི་ངོ་རྒོལ་གྱི་ལས་འགུལ་འདིའི་ཐོག་ལ་ཨོ་སི་ཀྲེ་ལི་ཡའི་རྒྱལ་ས་མངའ་ཁུལ་གྱི་ཁྲིམས་དོན་སྤྱི་ཁྱབ་དང་ཨོ་གླིང་རྒྱལ་ས་མངའ་ཁུལ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཤེན་རེ་ཏན་བུ་རི་ལགས་དང་། ཨོ་གླིང་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིད་སི་མིཐ་ལགས། བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། མང་གཙོ་མནའ་འབྲེལ་ཆབ་སྲིད་ཚོགས་པའི་སྣེ་ཁྲིད་པ་སྤྱི་ཟུར་གདོང་འདུས་སྐྱིད་འཛོམས་ལགས། ཨོ་གླིང་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ། ཨོ་གླིང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སོགས་ལྷན་ཞུགས་གནང་ཡོད་པ་རེད། འདུ་འཛོམས་དེའི་ཐོག་ལ་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཨོ་གླིང་གི་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནིས་མཆོག་ནས་རྒྱ་ནག་གི་སྲིད་བློན་དང་མཇལ་མོལ་སྐབས་སུ་བོད་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ངེས་པར་དུ་གླེང་སློང་དགོས་ལ། ཨོ་གླིང་གཞུང་ངོས་ནས་རྒྱ་ནག་གཞུང་ལ་རྒྱལ་སྤྱིའི་མེག་ནིག་སི་ཀི་ཁྲིམས་སྒྲིག་ལག་བསྟར་ཡོང་བའི་རེ་སྐུལ་ཞུས་འདུག། རྒྱ་ནག་གི་སྲིད་བློན་ལི་ཆང་ཁེན་བྷ་རར་མ་འབྱོར་གོང་ཨོ་གླིང་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་བོབ་བྷྲའུན་ལགས་ཀྱིས་བརྙན་ལམ་བརྒྱུད་ཨོ་གླིང་གཞུང་ངོས་ནས་རྒྱ་ནག་དང་གྲོས་མོལ་སྐབས་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གཙོ་བཟུང་དགོས་པའི་ཞབས་སྐུལ་གནང་ཡོད་པ་རེད་འདུག། འདི་མཚམས་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།